འདི་ག་རྒྱལ་སའི་མངའ་ཁུལ་ཝི་ཇི་ནི་ཡའི་ཁྲིམས་ཁང་ཞིག་ཏུ་གཟའ་འཁོར་གཉིས་ཀྱི་རིང་ཁྲིམས་བཤེར་བྱས་པའི་ཐོག་ནས། དེ་སྔ་སི་རི་ཡ་ནང་ཨ་རི་བ་བཙན་ཁྲིད་ཀྱིས་བཙན་ཉར་བྱེད་མཁན་ཞིག་ལ་ནག་ཉེས་ར་སྤྲོད་ཀྱིས་ཁྲིམས་ཐག་བཅད་ཡོད་པ་རེད། ད་རེས་བཤེར་དཔང་ལྷན་ཚོགས་ཤིག་གིས་རྒྱལ་ཁོངས་དབྱིན་ཇི་ཡིན་པ་ཨལ་ཤེ་ཧྥི་ཨལ་ཤེག་ལ་ཁོ་པས་ཁ་ཆེའི་རྒྱལ་ཁམས་ཅེས་པའི་དྲག་འཐབ་ཀྱི་ངོས་ནས་ནུབ་ཕྱོགས་པ་26བཙན་ཉར་གྱིས་བྱས་ཉེས་ར་སྤྲོད་བྱས་ཡོད་པ་རེད། མི་དེ་ནི་ཕྱི་ལོ་2018ལོར་འཛིན་བཟུང་བྱུང་སྟེ། ཁོ་པ་དང་རོགས་པ་ཨེ་ལེག་ཛན་ཌི་ཡ་ཁོ་ཏེ་གཉིས་ཀ་ཁྲིམས་བཤེར་གྱི་ཆེད་དུ་ཕྱི་ལོ་2020ལོར་ཨ་མི་རི་ཀར་ཁྲིད་ཡོད་པར། ཁོ་ཏེ་ཡིས་ཕྱི་ལོ་2021ལོར་རང་གི་ནག་ཉེས་ངོས་ལེན་བྱས་ཡོད་པ་དང་། ཨེལ་ཤེག་ལ་སྤྱི་ཟླ་བཞི་པ་འདིའི་ཚེས་14ཉིན་བཤེར་དཔང་ལྷན་ཚོགས་ཤིག་གིས་ཁོ་པས་ཨ་མི་རི་ཀའི་གསར་འགོད་པ་ཇེམ་སི་ཧྥོ་ལི་དང་སི་ཊི་ཕེན་སི་ཊོ་ལོབ་དང་། རོགས་ཚོགས་ཀྱི་མི་སྣ་པི་ཊར་ཁོ་སིག་དང་ཁེ་ལ་མུ་ལར་བཅས་བཙན་ཁྲིད་དང་དམར་གསོད་བཏང་བའི་ནང་ལ་ཐེ་ཇུས་ཡོད་པའི་ནག་ཉེས་ར་སྤྲོད་ཀྱི་ཁྲིམས་ཐག་བཅད་འདུག་ད་རེས་ཀྱི་ཁྲིམས་ཐག་དེར་བཙན་ཉར་འོག་ལུས་པའི་མི་སྣའི་ནང་མི་ཚོས་དགའ་བསུ་ཞུས་འདུག་ཅིང་། ཁྲིམས་བཤེར་འགོ་འཛུགས་ཀྱི་སྐབས་སུ་དེ་སྔ་ཕྱི་ལོ་2012ལོར་བཙན་ཁྲིད་བྱུང་བ་ཇེམ་སི་ཡི་སྐྱེས་མ་ཌའི་ཨན་ཧྥོ་ལི་ཡིས་དྲང་བདེན་གྱི་ཁྲིམས་བཤེར་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བརྗོད་དོན་ལ། I think we must do the ང་ཚོས་ཁོ་ཚོའི་བྱེད་ལུགས་ཀྱི་ལྡོག་ཕྱོགས་ཤིག་ངེས་པར་བྱེད་དགོས་ཀྱི་རེད་བསམ་གྱི་འདུག་པས། ཁོ་ཚོས་བཙན་ཉར་བྱས་པའི་དབྱིན་ཇི་དང་ཨ་རི་བ་ཚོར་གང་ཡང་མ་བྱིན་པར་དུད་འགྲོའི་འདུ་ཤེས་བཟུང་ནས་ཁོ་ཚོར་སྡུག་སྦྱོང་མནར་གཅོད་བཏང་པ་དང་གྲོད་ཁོག་ལྟོགས་པར་བཞག་སྟེ་དྲང་བདེན་ཏིལ་འབྲུ་ཙམ་ཞིག་ཐོབ་པ་བྱུང་ཡོད་མ་རེད། ད་ཆ་ང་ཚོས་ཡ་རབས་སྤྱི་ཚོགས་ཀྱི་ནང་ལ་མི་གཞན་ལ་བྱ་སྤྱོད་ག་འདྲ་སྤེལ་དགོས་པ་སྟོན་རྒྱུ་དེ་གལ་འགངས་ཆེན་པོ་རེད་བསམ་གྱི་འདུག་ཅེས་བརྗོད་འདུག་པས། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ད་རེས་ཕྱི་རྒྱལ་གྱི་ནང་ལ་ཨ་རི་བར་ནག་ཉེས་ཀྱི་ངན་བྱུས་སྤེལ་མཁན་ལ་ཁྲིམས་ཐག་བཅད་པ་འདི་ཡིས་དཀའ་སྡུག་དེ་རིགས་མྱོང་མཁན་གྱི་ནང་མི་གཞན་ཚོར་དྲང་བདེན་ཐོབ་རེའི་དོན་གནད་གལ་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།